ད་དེ་རིང་ང་ཚོ་ག་པར་འགྲོ་གི་རེད། ད་དེ་རིང་མི་གི་རོ་འགྲོ་གི་རེད། མི་རོ་ཁ་ཆེ། ད་དེ་ཉོ་ཆ་རྒྱག་ག་ཆེ་ཡོད་རེད། ཉོ་ཆ་རྒྱག་ཚར་བའི་རྗེས་ལ། དེ་ནས་ཕ་གིར་ཡང་ལས་དེར་འགྲོ་གི་རེད་ཡང་། དེ་ལ་ཆང་ཉོ་ལ་འགྲོ། མི་རོ་ཐོག་ཁར་འགྲོ་མ་རེད། ཐོག་ཁར་འགྲོ་བ་དེ་ཤ་ཐོག་ཁར་ཅིག་འགྲོ་འགྲོ། ཚོགས་འདུ་ཆེན་པོ་ཅིག་རེད། དེ་ཚོགས་འདུ་ཆེན་པོ་རེད། ཚོགས་འདུ་དེ་ག་རེ་ཉིན་མོ་རྟག་པར་ཚོགས་པ་རེད། རྟག་པ་རེད། རྟག་པ་རེད། ཁྱེད་ཚོ་ཚོགས་མི་ག་ཚོད་རེད། མི་མགོ་ལྔ། མི་མགོ་ལྔ། ཚོགས་གཙོ་སུ་རེད། ཚོགས་གཙོ་ད་ང་ཡིན་མདོག་མདོག་རེད། ཚོགས་གཙོ་དང་བླངས་རེད་མ་བླངས་རེད། དང་བླངས་དང་བླངས། དེ་རེད་ཨ་ཅག་བཀྲ་ཤིས་ལགས་ཡིན་ཡ། ཉེ་ངེས་ཡིན། ཚོགས་གཙོ་བྱས་ཚོགས་གཞོན་བྱས་དྲུང་ཡིག་བྱས་རྫོགས་ཚར་རེད། ཨོ་བཀྲ་ཤིས་བདེ་ལེགས་ཚང་མ། བརྙན་ཐུང་འདི་ད་ཅིག་རྒྱག་ཉེ་འགྲོ་སོང་། ཨོ་རྣམ་པ་ཚོར་ཞུ་ཡ་ལ་ཡ་ད་ལྟ་དེ་ཝཊ་ཝིལ་ཡ་སྔོན་མ་ཡིན་ན་བོད་པ་མང་པོ་ཡོད་ས་རེད། ད་ཕྱིས་སུ་ད་ཁ་ཤས་གྲོངས་ཁ་ཤས་ཡང་དེ་ནས་མར་ས་ཆ་གཞན་པར་སྤོས་བྱས། ད་དེ་ལ་མི་ཚང་ཞེ་དྲག་མི་འདུག་ཡིན་མིན་ནས་ཁོ་ཚོ་དེ་རྒན་གོག་ཁ་ཤས་ཤིག་འདུག་པ། ཁོ་ཚོའི་ཞོགས་ཀས་དེ་ནས་ཕར་བྱས་ཏེ་མིག་རོས་ལ་ནི་ཚོང་ཁང་དང་ཐོག་ལ་ཇ་ཁང་བྱས་ཆེན་པོ་ཞིག་འདུག་ཨ་ནི་དེ་ལ་ཡ་ཁོ་ཚོ་ཞོགས་ཀས་ཆུ་ཚོད་8:30་དུ་བ་ནི། ཉོ་ཆ་རྒྱག་དང་གྲྭ་ཆེན་ཁོ་རང་ཚོ་དེ་འཛོམས། ཉོ་ཆ་རྒྱག་འགོ་ཚུགས་རྒྱབ་དེ་རྗེས་ལ་ཡ། ཁོ་རང་ཚོ་གང་ཟ་ཁང་དེ་ལ་ཡ་སྒང་ལ་ཕེབས། ཨ་ནི་ཀོ་ཧྥི་དང་གསོལ་ཇ་རེ་མཆོད་ནས་ཡང་སྐད་ཆ་འདྲ་བོ་ཅིག་བྱས། ཅི་འདྲི་མི་འདྲི་རེ་ཞུས་བྱས་འདུག་སེ་དེ་ནས་སྐྱིད་མདོག་ཁ་པོ་ཞིག་བསྡད་ཀྱི་འདུག་བྱས་ཙང་འདི་ངས་དམིགས་བསལ་རེ་མཐོང་སོང་ཞུ་འདུག་བ། བོད་པ་དེ་ཚོ། བོད་པ་དེ་ཚོ་ཐུག་ཡ་ཁག་པོ་འདུག་བ། རྒན་གོག་དེ་ཚོ་ཚུར་རུག་རུག་རེ་བྱས་བྱས་འདུག་སེ། བྱས་བསྡད་པ་ནི་ཉིན་ཐོ་ཁ་པོ་ཞིག་མཐོང་སོང་། འདིའི་ཕྱིར་ངས་བརྙན་ཐུང་ཐུང་ཐུང་ཞིག་རྒྱག་ངེས་འགྲོ་སོང་། ཨ་ནི་ད་འདི་དེ་ང་ཚོའི་བ་དེ་ཨ་ཕ་དར་རྒྱས་ལགས། དབྱངས་ཆུང་ཚང་གི་ཨ་ཕ་དར་རྒྱས་ལགས། ད་ཁོ་རང་དེ་ག་འདྲས་འདུག་སྐུ་གཟུགས་ཡང་ཤ་དེ་བ་ག་འདྲས་འདུག་རྣམ་པ་ཚོ་གིས་བྱས་པ་ཡིན་ན་ཨ་ཕ་ལོ་ག་ཚོད་ལེན་རྒྱུ་འདྲ་བོ་འདུག་བས། ཅིག་གསུངས་དང་། ཨ་ཕ་ལོ་ག་ཚོད་འདྲ་བོ་འདུག་བས། ད་དེ་ང་ཚོ་མིག་རོས་ཀྱི་ཚོང་ཁང་ལ་འགྲོ་གི་ཡོད། ཨ་མ་གི། ད་དེ་བ་དེ་བའི་རྒྱལ་ས་ཆུང་ཆུང་ཡོད་ས་འདི་གི་གྲོང་ཁྱེར་འདིར་ད་རྒྱལ་ས་ཆུང་ཆུང་འདི། ལྷོ་གྲོང་གསེབ་ལ་ནི་ཡིན་ནའི་ཚོང་ཁང་དེ་ཚོ་ཆ་ཚང་འདུག་བ། མིག་རོས་ཁོབ་ཟེར་ཡ་ད་ཚང་མ། ད་ནི་དེ་ཁོ་ནང་དེ་སྒུག་ཤོག་འདུག་བ། རེད། བཀྲ་ཤིས་བདེ་ལེགས། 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 སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། སྐུ་ཁམས་བཟང་། གཏན་བདེ་བ་ཐོབ་པར་ཤོག་ཨ་མ་བག་གྲོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། བཀྲ་ཤིས་བདེ་ལེགས། ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ག་རེ། ཡིན་ན་ཡོད་མ་རེད་ད་མི། ད་དེ། ད་དེ་ལ་ཡ་ཤེལ་དམ་དང་འགྱིག་དམ། ཚང་མ་མ་འདྲ་མ་འདྲ་ཚང་མ་བླུགས་ས་ཡོད་རེད་དེ་ལ། ཁོ་ཚོ་ཅིག་རི་སའི་ཀལ་བྱེད་ཀྱི་འདུག་དེ་ཁོ་ཚོ་གློག་རྫས་ཡོད། བེ་ཊི་རི། བེ་ཊི་རི་དེ་བླུགས་བྱས། ཡང་འགྱིག་དམ་མ་འདྲ་བ་དེ་བླུགས་བྱས། ཡང་ཕ་གི་ལ་ཅ་ལག་གཞན་པ་ཅིག་འདུག་ཡང་དེ་ལ་ལྕགས་རིགས་གཤགས་ཤིང་། ཡང་ཤེལ་ཏོག་རིགས་བྱས། ཡང་དེ་ལ་ག་རེ་ཨ་མ་ལགས་སི་ཌི་རེད་བ། སི་ཌི་དེ་ཚོ་དེ་བླུགས་མ་འདྲ་མ་འདྲ་བླུགས་ས་འདུག་ཨོ་དཔེ་རང་རེད། ད་ང་ཚོ་དེ་མིག་རོ་ཐོག་ལ་ཉིན་གསོལ་ཆོག་ཕེ། ཉིན་ལ་ག་བ་ལ། ཨོ་ཙེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་བག་གྲོ་དེ་ཡང་གོ་ཅེ་ཤ། ཡ་རང་ཅག་ལས། རང་ཅག་ད་ཨེ་ནས་ཡི་དེ་ཡང་དེ་ལས་རྒྱུ་ད་ཡིན། ད་ང་ཚོ་ཐོག་ལ་ཚོགས་འདུ་ཚོགས་ག་འགྲོ་ཡ་རེད། ད་དེ་རིང་ཁོང་ཚོ་དོན་ཚན་ག་རེ་སྐོར་ལ་ཡིན་ན་ཧ་གོ་མ་སོང་། དེ་ད། མིག་རོ་ལ་ནི་ཟ་ཁང་ཞིག་དང་འོ་དེ་རེད་ཤག་མིག་རོ་ཟ་ཁང་། ད་ཆ་སི་ཅི་སྐྱིད་པོ་ལས་ཞུ་ལེན་སྟ། ཨ་མོ་ཚང་མ་དེ་ཚང་མ་ཚང་གི་རེད། ཨ་མོ། ཁོ་གཉིས་དེ་སླེབས་ཚར་བ་དཔེ་རེད། ཚེས་33་ཉིན་ལ་ནི་ཆུ་གསུམ་ནས་ང་འགྲོ་སོང་། ཨ་ནི་ཁོང་དགོན་པའི་གཞུང་ཆ་དང་ཆ་དང་གསོལ་ཇ་དེ། གསོལ་ཇ་ཤོད་ནས་འདི་ནས་ག་ནས་ཤོད་ཤོད། གསོལ་ཇ་འདྲ་མི་འདུག་དེ་ནས། ཊི་འདྲ་མི་འདུག་དེ་དང་། དེ་ནས་དོ་དེ་ནས་ཧེ་ཛལ་ནཊ་དོ། ཧེ་ཛལ་ནཊ་སི་རབ་ཀྱི་དུས་སུ་ལོ་ཨིན་ཀོ་ཧྥི་ནི་ཡོད། ཁྱེད་རང་ཝེ་ནི་ལ་ཀོ་ཧེ་ཛལ་ནཊ། ཁྱེད་ཚང་མ་ལ་ག་རེ་ཀོ་ཧྥི་མཉམ་ཡིན་པས། ང་འོང་མེད། ང་འདི་ཁ་པི་ལེན། ཁ་པི་རང་། ཡིན་ལ། དེ་ནས་འདི་པཱ་ལགས་ཁ་པི། རིག་པ་ཡིན་པ་འདྲ། ང་རང་ཟ་ཡིན་པ་འདྲ། ཨ་ཅག་ཚེ་སྐྱིད་ལགས། ཨ་དགའ་བདེ་ལགས། བཀྲ་ཤིས་ཆོས་མཚོ་ལགས་ཀྱི། ཨ་ཅག་ཚེ་སྐྱིད་ལགས་གཉིད་ལོག་གོ་རེད། གཉིད་ལོག་ཐང་། རེ་རེ་མ་གཏོགས། མ་ཤོད་ན་ང་རེ་རེ་མ་གཏོགས་ལེན་ཆོག་མ་རེད་ཟེར། རེད། དེ་རིང་དམིགས་བསལ་ཅིག་གཉིས་ལེན་ཞེས། མ་རེད། གཉིས་ང་ལེན་གྱི་མེད་དེ་བླུག་གི་ཡོད་ད། ཁྱེད་ཡ་དེ་འདྲ་ཁྱེད་ཆོག་མ་རེད་ཟེར། ཨ་ཅག་ཚེ་རིང་གི་ཁྱེད་རང་ལབ་སོང་། ཐོབ་ཐང་མི་འདུག་ཁྱེད་ཆོག་མ་རེད་ཟེར། ཨ་ཅག་ཚེ་རིང་ཟེར། ད་ཅིག་འཇམ་པ་ཟེར། ད་ཤོག་གུ་དེ་ནས་ག་ཚོད་གོ་བ་ལེན་བསྡད་སྲིད་ད་ཨ་མ། ནས། མོར་གན་ཟེར་ཏེ། ད་འདི། ད་དེ་རིང་གསོལ་ཇའི་སྦྱིན་བདག་དང་བག་ལེབ་སྦྱིན་བདག་ཅེས་ཚེ་སྐྱིད་རེད་འདུག་ཐུགས་རྗེ་ཆེ་ཨ་མ་ལགས། ད་རྟག་པར་རེད། མང་པོ་ཞུས་ད། Thank you. Thank you. ཡིན་པ་ཚོགས་གཙོ་ཚོགས་གཞོན། ཨ་ནི། འདིར་བ་དྲུང་ཡིག་དང་རྩིས་པ། ལ། པར་ལ་ཞེ་མེད་འགྲོ་ལ་ངེས་ཟེར། པར་ཡོད་མ་རེད་ད་ཟིན་མ་ལ། མ་རེད། ད་སྐད་ཆ་བཤད་ཡ་ད་པར་འདི་ང་ཁྱོད་ནི་འདོད་པ་ཁྱོད་ནི་མེད། ཐུགས་རྗེ་ཆེ་སྐུ་མཁྱེན། འདོད་མེད་ན་ང་ཀྱག་ཀྱག་ཅིག་རྒྱག་ཡིན་འགྲོ་གི་འདུག་དེ་འདྲ་མ་ཟེར། ར། ཀྱག་ཀྱག་ཅིག་རྒྱག་ཡིན། ཨ་ཅག་ཚེ་སྐྱིད་བཞུགས། ཨ་ཕ་ཀོ་པི་ཅི་ལ་ཆུ་གྲང་མོ་བཏོན་ཏེ་ག་རེ་ཁྱེར་བ་ཡོད་རེད། ཨ་རག་ཚབ། ཁྱེད་ཀྱི་ཨ་རག་ཚབ་རེད། ཀོ་ཧྥི་གི་ཁྲག་ཤེད་ཡར་སྤར་དགོས་ར། ཆུ་གྲང་མོ་དེ་ཁྲག་ཤེད་མར་ཆག་རེད། ཏག་ཏག་བྱས། ད་ཅི་ཚིག་གཅིག་ག་རེ་དེ་འདྲའི་སླ་བོ། ཆ་སླ་བོ་སླ་བོ་བྱུང་དང་། ཨ་ཅེ་ཚེ་སྐྱིད་ལོ་ག་ཚོད་རེད། ལོ་ག་ཚོད་རེད། ལོ་88། 88། ཨ་མ་དེ་དང་པོ། དེ་རེད། ངའི་བྱམས་སྨོན་ལམ་ལོ་ག་ཚོད་རེད། ལོ་87། 87། ཨ་ཅག་བཀྲ་ཤིས། 86། 86། ཨ་མོ། ཨ་ཕ། 85། ཨ་མོ། 85། 86། 87། 88། ཨ་མོ། ཁྱོད། 89། 89 ཡིན་ཟེར། ཁྱེད་རང་90་ཐམ་པ། ཨོ་ཡ། དཔེ་རེད་ད། ཨ་མོ། ཚོགས་གཙོ་རིན་པོ་ཆེ། ལོ་རེ་རེ་ཡོད་རེད། དཔེར་བཞག་ནས་ལོ་སྙིང་རྗེ་ལ། ཨ་མ་ཆོས་དབྱིངས་ག་ཚོད་རེད། 83། 84། 84། 85། 86། 87། 88། ཨ་ཡ་ལ་ཀུན་སྤྱོད་སེམས། ཚང་བཀྲ་ཤིས། 84་རེད་འདུག་ག་ཡང་84་རེད་ཚང་བཀྲ་ཤིས། བྱམས་པ་སྨོན་ལམ་བདེ་བོ་རེད་ཟེར་ཁོ། ཁ་ཚོན་གྱི་ཞལ་གདམས་ཡག་པོ་རེད། རྔན་པ་སྤྲད་བྱུང་། ཨ་ནི་མངའ་རིས་ཚོགས་པའི་ནང་ན་ཨ་ཅག་ལོ་ཅི་ཞུ། ཨོ་སྤྲད་བྱུང་། རྔན་པ་སྤྲད་བྱུང་ད། སྤྲད་སོང་ངས། སྤྲད་བྱུང་། ཞལ་གདམས། སྤྲད་སོང་། སྤྲད་བྱུང་བྱམས་པ། ཨ་ནི་སུད་སི་ན་མངའ་རིས་ཚོགས་པ་ལ་འོ་ར། ཨ་རེད་རེད། མངའ་རིས་མ་རེད་པ་ད་ང་ཆེ་ཆུང་མེད་རེད། མ་ད། ད་སུད་སི་ན་མངའ་རིས་ཚོགས་པའི་ནང་ནས་ལོ་ཆེ་ཤོས་ལ་འོ་ར། རེད་རེད་རེད། དཔེ་ཡག་པོ་འདུག་ཁོང་ཚོ་ལོ་སྙིང་རྗེ། ཡོ་ཨ་ཅག་བཀྲ་ཤིས་ཐུགས་རྗེ་ཆེ། ཨ་ཅག་འདི་ག་ས་ཨ་མ་ཚེ་སྐྱིད། དུས་ཆེན་རྟག་པར་རེད། དུས་ཆེན་ནང་། ཡང་ཚོ་ཡ་མར་ལ། ན་ནི་ཡོད་ཀྱི་རེད་ཟེར་ཞེ་པོ་ཅིག་དགའ་ཅིག་རྒྱ་དར་ལྕགས་དང་དང་ཅིག་དེ་རེ་རེ་བྱ་འོང་དུས་ཙང་ཨ་ཡི་ཨ་ཅག་དེ་རིང་ད་བག་ཆགས་བཞག་སོང་དཔུང་པ་དེ་ཚོ་ཡ་ཙེ་ག་ཅིག་བཟང་པོའི་ཤོག་ཆ་ཚང་རག་གི་རེད་བསམ་སོང་། མི་འདུག་བཟང་པོའི་ཤོག་གི་ཆ་ཚང་རག་གི་རེད་བསམ་སོང་ངས་རག་རག་མ་ད་བྱས་ན། ད་དེ་གསོལ་ཇ་མཆོད་ཚར་བ་ཚང་མ་སོ་སོའི་སྐྱེ་བ་བྲལ་དང་ཁ་བ་སྐྱེ་བ་བྲལ་ཧ་གོ་ཡ། ད་ཨོ་དེ་ཚོ་བཞག་ས་སྙིང་རྗེ་པོ་དེ། སེལཕ་སར་ཝིས་དེ་དང་། ད་ཨོ་དེ་ཚོ་ཞིག་ཨ་ནི་བ་གུ་ཕི་ནི་དུས་ཡོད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 ། དེ་མི་འདུག་གི་ད་ཕ་ནང་ལ་བསྡད་དེ། བ་གུ་མི་འདུག་གི། གླ་ཆ་གང་ཚང་། ཨོ་པོ་རེད་ད་བ་གུ་གང་ཚང་ཡོད་མ་ད་བ་གུ་དེ་འཇོ་ལ་དོ་ཞིག་གཡོག་གི་རེད་མོ་གཡོག་གི་རེད། ཨ་མ་ཅིག་རྒྱུག་ཅིག་འགྲོ་ཞིག་བླ་མ་དེ་ཚོ་ད་ཨེ་བསྟན་ག་བ་ད་འདི་རྡོ་ས་དེ་ག་དེ་རེད་ད་དངོས་གནས་དྲང་གནས་སྤྱན་རས་གཟིགས་ཀྱི་ཐུགས་རྗེ་རང་རེད་སོང་། དེ་འདྲ་འདི་དེ་ནས་ཁྱེད་འགྲོ་གི་རེད་མི། ཡིན་ན་འདུག་ཚུར་སྤྲད་ཀྱི་འདུག་དཔེར་བ། ཚུར་སྤྲད་ཀྱི་འདུག་མང་ཆེ། ད་དེང་སང་ད་ལྟ་ཏོག་ཙམ་ཁག་པོ། ད་དེ་ནས་སོ་སོ་ག་རེ་དེ་བ་དེ་ནས་བཤད་ནས་ནང་གི་དངུལ་སྤྲད་རེད། གསོལ་ཇ་ཀོ་ཧྥི་ཞལ་ལག་འདྲ་མི་འདྲ། ད་ཉིན་གུང་དེ་ལ་ཡ་ཞལ་ལག་ཆུང་ངུ་དཔེ་འཚང་ཁ་འདུག་ད་དེ་ལ་མེ་ཏོག་ཉར་ས་འདྲ་མི་འདྲ་འདུག་ཕེབས་ཕེབས་ཕེབས་ད། དེ་འཆམ་ན་རླངས་འཁོར་འགྲོ་བ་ཡིན། ཨོ་ཁ་ཉེ་ཕ་ལེ། ཝ་ཞིམ་པ་གཉིས་ཁར་སིག་ཅིག་ཏའོ། ཁོ་གཉིས་བན་ཀུ་བི་ཉོ་ཡིན་ཟེར་ཟེར། དེ་ཀི་ལོ་རྒྱག་འོ་མ་རེད། ཀི་ལོ་ག་འདྲ་ཆེ་བོ་རེད་འཆམ་ན་ལམ་ལ། ཀི་ལོ་ག་འདྲ་སྐྱ་བོ་རེད། ཨང་གྲངས་157་རེད་འདུག་ཨ། ཨང་ག་འདྲ་ཆེ་བོ་རེད་ད། ད་ག་འདྲ་ཆེ་བོ་རེད། ཨ་ནི་དེ་སོ་སོའི་ཀི་ལོ་100། སོ་སོའི་རྒྱ་མ་100། ཨ་ནི་དེ་ལ། 157་ཙག་ཨ་མ། ད། དེ་ནས་ཤོག་གུ་དེ་ཙག་ཙག་དེ་འགྱིག་ཤོག་བླུགས་མེད་པ་འགྱིག་ཤོག་ནང་། འགྱིག་ཤོག་ནང་། བླུགས་མ་རེད་པས། ཨ་ནི། སྒོར་མོ་ག་ཚོད་རེད་འདུག་དེ་ལ་གཅིག་དང་། ཁོ་གཉིས་གཉིས་ཡིན་ཟེར་བྱས། གཉིས་ལ། གཉིས་ལ་སྒོར་མོ། སྒོར་མོ་2། འདྲ་མི་འདྲ་ཆེ། ཨ་ནི་ཆ་འདྲ་མི་འདྲ་ཆེ། ཨ་ནི་ཅོག་ལེ་ཊི་འདྲ་མི་འདྲ་ཆེ་རིགས་དང་། ཡ་ད། ཞི་ཏོག་འདྲ་མི་འདྲ་འདུག་ད་དེ་བ། ད་དེ་ལ་ཕྱུ་ར་འདྲ་མི་འདྲ་ཡོད་ད་དེ་ནས། ཕྱུ་ར་འདྲ་མི་འདྲ་འདུག་འདྲ་མི་འདྲ་ད། ལ། ཤ་ཚང་མ་ཙབ་ཙབ་རེད་དོ། ཙབ་ཙབ་རེད། འདི་བཟོས་ཆོག་ཆོག་རེད། འདི་འདྲས་རེད། ཙབ་ཙབ་རེད། ད་དེ་རིང་ཞལ་ལག་ཉག་པ་གནང་གི་རང་ཡང་ཤ་པར། ད་དེ། ཕག་ཤ་འདྲ་མི་འདྲ་ད། ད་གཉིས་ཉོ་བ། གཉིས་འགྲོ་ར། ལགས་སོ་མ་ཐུགས་རྗེ་ཆེ། ད་རྒྱ་གར་ཁྱེར་འགྲོ་ཡིན་ད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ་མ། གཉིས་ཁྱེར་ཨ་མ། དགུང་ལོ་88་ད་སུ་སུ་སུ་རེད་ད་དུ་བ། གམ་ནག་ལ་ལོག་ལོག་ཡོ་ཡོ་ཡོ། ལག་པ་ཁྱེར་ཡང་ཕ་ཁྱེར་མེད་པས། ཨོ་ཡ་ཡ་ཨོ་ལགས་སོ། ད་དུ་བ་རྒན་གོག་དེ་ཚོ་དུ་སུ་གཅིག་པུ་ནང་དེ་ཉོ་ཆ་རྒྱག་སུ་སུ་གཅིག་པུ་དུ་འགྲོ་ནས་རྒྱག་པ་དུ་བ། ཨ་མ་ལ་འོ་མ་ཉོས་ཏེ། མི་རྒྱ། དགུང་ལོ་88་སྟེར་བ། སོ་སོ་རང་མགོ་ཐོན། ད་འདི་ལ་སུད་སི་གི་སྦྲང་རྩི། ཇུས་འདྲ་མི་འདྲ། ད་འདི་ནས་མར་ཅང་དངུལ་སྤྲད་ས། རྡོ་རྗེ་ག་པར་འགྲོ། ད་དངུལ་སྤྲད་ས་སླེབས་པ་རང་ཅི་དེ། འདི་ནས་མར་དངུལ་སྤྲད་ས་ཆེ། རེ་ཌི་མེཌ་དེ་འདྲ་བཟོས་ཆོག་ཆོག་ཕར་དུན་ཕར་ནང་སླེབས་ར་ཞལ་ལག་ཚ་པོ་བཟོས་ནས་མཆོད་ཡ་ཚལ་དེ་འདྲ་འདུག་དེ་འདྲའི་རེད་ཤག་པི་ཙ་དང་ཚལ། ད་སོ་སོ་སྤྲད་དེ་སོ་སོ་ཀར་ཌི་དང་སོ་སོ་ཅ་ལག་ཚང་མ་སི་ཀེན་བྱས་ཏེ་སོ་སོ་སྤྲད་ཡ་ས་སྤྲད་ཡ་དེ་འདྲ་རེད་ཤག་ཁྱོད་ཕ་ལི་གཅིག་པུ་རེད། ཕ་ལི་སྐམ་པོ་སོང་བསྡད་རེད་ད། ད་དེ་ལ་སོ་སོ་སོས་པར་བཤུ་ཡ་རེད་ད། འཁར་བ་དེ་དེ་ལ་བཙུགས། ཨ་ནི་དེ་ན་ཤར་གི་འདུག་ཨ་ནི་སོ་སོས་པར་བདམས། ཆེ་ཆུང་དང་། ཨ་མ་ཐ་གི་ཤོག་ལ། ཨ་མ་ཚིག་གི་ཤོག་ལ། ཨོ་ཐ་ཆེ་ད་ཧོ་དེ་ཡག་ག་ལ། ག་འདྲ་འདུག་པར་ག་འདྲ་འདུག་དཔེ་ཡག་པོ་འདུག་ཡག་པོ་དེ་འདུག་དཔེ་ཡག་པོ་དེ་ཤག་ཨོ་དཔེ་རང་ཚང་མ། ཨ་མ་ཆུན་ཡོད་མ་རེད་པ། ཨ་མ་ཆུན་དང་རིན་པོ་ཆེ། ཨ་ཡོད་གི། ཐུགས་རྗེ་ཆེ་ད་ཚང་མ། ཐུགས་རྗེ་ཆེ་ནི། བྱ་མོ་ལ་ལ་གྲོགས་པོ་ཐུག་སྟེ། སང་ཉིན་མཇལ་ཡོང་ལ། ཨ་ཅག་ཁྱེད་ཨ་ཅག་ཚེ་རིང་། ལགས་སོ། ཨ་ནི་སྙིང་སྟོབས་དམ་བསམ་བཞག་གིན་དེར་དཔེ་དགའ་བོ་བྱུང་སོང་། ད་ང་ཚོ་དེ་གུང་སེང་ནི་ཟླ་བ་3་རྫོགས་རོགས་བྱེད་ཀྱི་ཡོད། ད་སང་ཉིན་གནངས་ཡང་ཕར་ལོག་ཡིན་པ་དེ་བྱས་ནས་ད་རྒན་གོག་དེ་ཚོ་མཉམ་དུ་ད་རིང་ད་སང་ཉིན་ཕལ་ཆེར་འགྲོ་ཡ་རག་མ་རེད་ནི། ད་རིང་ཁོང་ཚོ་མཉམ་དུ་ཇ་བཏུང་དཔེ་ལོས་ཅན་དཔེ་དགའ་བོ་བྱུང་སོང་། ཁོ་ཚོ་དངོས་གནས་རྒན་གོག་ཚོ་དཔེ་སྐྱིད་མདོག་ཁ་པོ་བསྡད་ཀྱི་འདུག་ཨ། ལགས་སོ། རྣམ་པ་ཚོ་ཚང་མ། ངའི་བརྙན་ཐུང་ད་ག་མཚམས་བཞག་གི་ཡིན། བཀྲ་ཤིས་བདེ་ལེགས། Like, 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 like. Like, share, subscribe.